བྱས་ཙང་ངས་བཤད་ཡག་སྔ་ཕྱི་ཡོད་པ་དེ་མངོན་སུམ་ཚད་མས་ཀྱི་ཐག་བཅད་བཟོ་ཐུབ་ཡོད་མ་རེད། རྗེས་དཔག་ཚད་མས་ཐག་བཅད་བཟོ་ཐུབ་མེད་པ་ཡིན་ཙང་ནི། ཨ་ནི་ངས་ཀྱི་ཡོད་པ་རེད་ཟེར་ཡ་དེ་ལབ་ཡ་དེ་སྤོབས་པ་ཆེན་པོའི་ཐོག་ནས་ལབ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པའི་ཆེད་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི་ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། འོས་འགན་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ལྟར་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི། དེ་འདྲའི་བྱས་ནས་བཤད་རྒྱུ། ཡིན་ན་ངས་ཁོ་ལ་ཡང་དེ་འདྲའི་བྱས་ནས་ཞིབ་ཚགས་པོ་བྱས་ཞུས་མེད་ད། ད་ལྟ་དེ་ཡང་དེ་ལས་དེ་ཚོ་ཞིབ་ཚགས་པོ་བཟོ་ཞུས་ཤག་དོན་དག་རྡོག་རྡོག་ར་དེ་གཅིག་པ་ཡིན་འདུག་དེ་ནས་ལོ་རྒྱུས་རང་བཞིན་ཐོག་ནས་བཤད་ན་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་མཁན་དེ་དུས་ཚོད་ག་དུས་ལ་རེད། སུས་ལབ་རེད། ག་འདྲ་བྱས་ནས་ལབ་པ་རེད། གནད་དོན་དེ་གཅིག་དེ་ལ་ཡང་མ་མཐའ་ལ་དཔེ་ཆ་དེ་ཚོ་ཤེས་དགོས་ཀྱི་རེད་མ་གཏོགས། དམུ་དགེ་དེ་ཚོ་འབྲོག་སྐད་ཐ་ལེ་ཐོ་ལེ་མ་གཏོགས་མི་ཤེས་མཁན། ལུང་པ་ལ་ཕར་རྒྱག་ཚེ་ལས་ལུང་པ་གཞན་ལ་ཨ་ནི་བོད་སྐད་ཁོ་རང་ཐང་ཐང་མི་ཤེས་མཁན་གྱི་དེ་ཧ་གོ་ཡ་ཤེས་ས་མ་རེད་དེ། འོ་བྱས་ཙང་དཔེ་ཆ་ནང་བཤད་པ་གཞིར་བཟུང་བྱས་ན་ནང་པ་སངས་རྒྱས་པའི་ཆོས་ལུགས་མ་ཞུགས་པའི་སྔོན་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངོས་འཛིན་བྱེད་ཀྱི་ཡོད། དེ་སུས་བྱེད་དགོས་རེད། ཐེངས་ཐོག་དང་པོ་བྱེད་མཁན་དེ་གྲངས་ཅན་པས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་ངོས་འཛིན་བྱེད། གྲངས་ཅན་པས་དེ་སོགས་སྐྱེ་བ་སྔ་ཕྱི་ཡོད་པ་ཡིད་ཆེས་བྱེད་སྟངས་མགོ་མཇུག་ག་འདྲ་བྱེད་པ་རེད་ཟེར་ན། དཔེ་ཆ་ནས་བཤད་པ་གཞིར་བཟུང་བྱས་ནས་བཤད་པ་རེད། འདི་གཞུང་ལུགས་ནས་བཤད་སྟངས་དེ་གཞིར་བཟུང་བྱས་ནས་བཤད་པ། ང་ཚོས་ཧ་གོ་བའི་སྐད་ཆ་མ་རེད། གཞུང་ལུགས་ནས་ག་འདྲས་ཀྱིས་བཤད་ཡོད་པ་དེ་བཤད་པ། ང་ཚོ་གཞུང་ལུགས་སྨྲ་བ་ཟེར་མཁན་དེ་རེད་བ། ཨ་ནི་གཞུང་ལུགས་སྨྲ་བ་ཟེར། གཞུང་ལུགས་རབ་འབྱམས་སྨྲ་བ་ཟེར། གཞུང་བརྒྱ་སྨྲ་བ་ཟེར། གཞུང་ལུགས་ནས་གང་བཤད་བཞག་པ་དེ་མ་ཤེས་པ་ཙམ་ཅིག་རེད། དེ་ཡིན་ཙང་ང་ཚོ་གཞུང་ལུགས་སྨྲ་བ་ཟེར་ལ་རེད་མ་གཏོགས་དོན་དག་དངོས་གནས་དེ་ཧ་གོ་བའི་སྐད་ཆ་མ་རེད། འོ་བྱས་ཙང་ཨ་ནི་གྲངས་ཅན་པའི་གི་གཞུང་ལུགས་ནས་བཤད་པ་གཞིར་བཟུང་བྱས་ན། གནའ་བོའི་གི་ཨ་ནི་རྫོགས་ལྡན་གྱི་བསྐལ་པ་བརྒལ་ནས་གསུམ་ལྡན་བསྐལ་པ། གཉིས་ལྡན་བསྐལ་པ། ཨ་ནི་གཅིག་ལྡན་བསྐལ་པ། ཨ་ནི་རྩོད་ལྡན་གྱི་བསྐལ་པ་སླེབས་ཡོང་དུས་སྐབས་ལ། དེ་ནས་མི་ཡི་སྤྱི་ཚོགས་ནང་ལ་རྙོག་འཛིང་མང་པོ་ཡོད། རྙོག་འཛིང་དེ་ཚོ་ལ་ཞེན་པའི་བློ་བྱས་ནས་ཤིང་ནགས་ཚལ་ལ་སོ་སོ་གཅིག་པོ་བསྡད། དེ་འདྲའི་བསྡད་པ་དེ་ལོ་གཅིག་གཉིས་མ་རེད། ལོ་བརྒྱ་ཕྲག་སྟོང་ཕྲག་དེ་འདྲའི་བསྡད་བཞག་དུས་སྐབས་ལ་ཆོས་ཉིད་ཀྱི་རྟགས་ཀྱི་བསམ་གཏན་གྱི་དངོས་གཞི་བཤད། བསམ་གཏན་དངོས་གཞི་བཤད་ཡོང་དུས་སྐབས་ལ་མངོན་ཤེས་ཐོབ། མངོན་ཤེས་ཀྱི་རྡོ་སུ་གཟིགས་ཡོང་དུས་སྐབས་ལ་ཤི་ནས་མེད་པ་ཆགས་མི་འགྲོ་བ་སྐྱེ་བ་རྗེས་མ་དེ་འདྲའི་སྐྱེ་བ་ལེན་འགྲོ་ཡ། དེ་ཚོ་གང་ག་མངོན་ཤེས་ཀྱི་ཐོབ་མཁན་ཆགས་པ་རེད། དེ་ནས་བྱས་ཙང་ད་ང་ཚོར་སྐྱེ་བ་དེ་ཟེར་མཁན་དེ་ལ་སྔ་ཕྱི་འདུས་ཡོད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པ་ཐོག་དང་པོ་དེ་མངོན་ཤེས་ལ་བརྟེན་ནས་དེ་འདྲ་བྱས་ནས་མཐོང་པའི་ཐོབ་མཁན་བྱུང་བ་རེད་ཟེར། ད་གཞུང་ལུགས་ནས་དེ་འདྲ་བྱས་ནས་བཤད་ཡོད་རེད། དེ་ནས་སྐྱེ་བ་སྔ་ཕྱི་ཡོད་པ་གཅིག་པོ་མ་ཟད། སྐྱེ་བ་སྔ་མ་ལས་ཀ་ཡག་བཟོ་མཁན་དེ་ལ་སྐྱེ་བ་རྗེས་མ་འབྲས་བུ་ཡག་ཡོང་མཁན། སྐྱེ་བ་སྔ་མ་ལས་ཀ་སྡུག་པ་བཟོ་མཁན་དེ་ཚོ་སྐྱེ་བ་རྗེས་མ་འབྲས་བུ་སྡུག་པ་ཡོང་མཁན་དེ་འདྲ་ཡོང་གི་འདུག་ཟེར་ཡ་དེ་ཚོ་ཐོག་དང་པོ་དེ་གྲངས་ཅན་པའི་གི་གཞུང་ལུགས་ནང་ལོགས་ལ་བཤད་སྟངས་བཤད་ན། ད་གནའ་སྔ་མ་ལ་ཨ་ནི་འཁོར་བའི་གི་ཟང་ཟིང་ལ་ཡིད་ཐང་ཆད་ཞེན་པ་ལོག་ནས་ཤིང་ནགས་ཚལ་ལོ་བརྒྱ་ཕྲག་མང་པོ་རྡོ་སུ་བསྡད་བཞག་དུས་སྐབས་ལ། ད་རང་བཞིན་གྱི་སེམས་པ་དེ་ཚུར་བདག་པོ་རྒྱག་དེ་འདྲས་རྒྱག་འོང་དུས་སྐབས་ལ་ཞི་གནས་དང་ལྷག་མཐོང་བྱས། ད་ནི་བསམ་གཏན་གྱི་དངོས་གཞི་ཐོབ། བསམ་གཏན་དངོས་གཞི་ཐོབ་པ་ལ་བརྟེན་ནས་མངོན་ཤེས་ཤེས། མངོན་ཤེས་ལ་བརྟེན་ནས་དེ་ཚོ་ཧ་གོ་བྱས་ཙང་འཇིག་རྟེན་འདི་ཐོག་ལ་སྐྱེ་བ་སྔ་ཕྱི་འདུས་ལ་ཐེངས་དང་པོ་དེ་སུས་ལབ་རྒྱུ་རེད་ཟེར་ན། མངོན་ཤེས་ཡོད་མཁན་དེ་ཚོ་གིས་རང་གི་མངོན་ཤེས་ཀྱི་མཐུ་ལ་བརྟེན་ནས་ཧ་གོ་བ་ནང་བཞིན་ལབ་པ་རེད་ཟེར་ཡ་དེ་གཞུང་ལུགས་ནས་བཤད་ཡོད་རེད། འོ་དེ་གཞུང་ལུགས་ནང་དེ་བཤད་སྟངས་དེ་ལོ་རྒྱུས་རང་བཞིན་ཐོག་ནས་གཞུང་རང་བཞིན་ཐོག་ནས་བཤད་སྟངས་དེ་རེད། ད་གཉིས་པ་དེ་ལུང་གི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྐྱེ་བ་སྔ་ཕྱི་ཡོད་པའི་ལུང་མང་པོ་གསུངས་པ་རེད། དེ་ཚོ་ལུང་གི་ཐོག་ནས་བཤད། ད་རིགས་པའི་ཐོག་ནས་བཤད་སྟངས་དེ་ཚོ་དེ་ནི་ཆོས་ཀྱི་གྲགས་པ་ཁོང་རྣམ་པས་ཀྱི་དེ་ནི་རིགས་པ་ཟེར་མཁན་དེ་རིགས་པ་སྔ་མ་སྔོན་དུ་མ་སོང་བ་ལ་རིགས་པ་ཕྱི་མ་རྗེས་ལ་སླེབས་རྒྱུ་མེད་པ་ལ་སོགས་པའི་འཇུག་ངོགས་དབང་པོའི་བློ་དག་གིས་ཟེར་ཡ་ལ་སོགས་པ་ད་རིགས་པ་མང་པོ་དེ་ཚོ་ད་ཨ་ནི་རིགས་པའི་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་པ་གཞུང་ལུགས་ནང་འདི་འདྲ་བསྒྲུབས་པ་རེད་ཟེར། ད་དཔེ་མཚོན་བཤད་ཡོང་དུས་སྐབས་ལ་མདོ་མཛངས་བླུན་ལ་སྐྱེ་བ་སྔ་མ་མི་གཅིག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 ་བྱས་མི་གཅིག་ལ་ཡ་ཨ་ནི་དཀའ་ངལ་མང་པོ་མྱོང་། དེ་ལ་སངས་རྒྱས་ཀྱིས་ཕྱག་དབུ་ལ་བཞག་བྱས་ནས་སྐད་ཆ་དྲིས་ཏེ་ང་སྐྱེ་བ་སྔ་མ་འདི་འདྲ་འདི་འདྲ་ཡིན་ཟེར་ཡང་དེ་འདྲའི་སྐད་ཆ་བཤད་དགོས། ད་དེ་རིང་ཁ་སང་ཡང་འཛམ་གླིང་ཤར་ནུབ་ག་ས་ག་ལ་སྐྱེ་བ་སྔ་ཕྱི་དྲན་མཁན་དང་སྐྱེ་བ་སྔ་ཕྱི་དྲན་མཁན་དེ་ཚོ་བཤད་བཞིན་རྒྱུ་སྐད་ཆ་དེ་ཚོ་གང་ག་དེ་ང་ཚོས་དཔེ་མཚོན་རང་བཞིན་ཐོག་ནས་བཤད། མདོར་ན། སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ཧ་གོ་ནས་འགྲེལ་བཤད་རྒྱག་ཡ་དེ་མ་ཡིན་པ། ངེད་ཀྱི་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད། ལོ་རྒྱུས་ཀྱི་ཐོག་ནས་འདི་འདྲས་གསུངས་འདུག་ཨ་ནི་ལུང་གི་ཐོག་ནས་འདི་འདྲས་གསུངས་འདུག་རིགས་པའི་ཐོག་ནས་འདི་འདྲས་བཀོད་འདུག་དཔེ་མཚོན་གྱི་ཐོག་ནས་འདི་འདྲས་འདུག་ཟེར་ནས་དོན་ཚན་བཞི་གི་ཐོག་ནས་ད། བཤད་ཡག་མ་བཤད་ཡག་པ་བཤད་མཁན་དེ་ཚོ་བཤད་སྟངས་འདི་འདྲ་བཤད་བཞག་ཟེར་ནས་དེ་གི་གཞུང་ལུགས་དེ་ཧ་གོ་དགོས། བྱས་ཙང་ངས་ཁོང་ལ་གཞུང་ལུགས་ནང་ལ་འདི་འདྲ་འདི་འདྲ་བཤད་ཡོད་རེད། དེ་ངས་ཧ་གོ་གི་ཡོད། དེ་བྱས། ད་ངེས་པར་དུ་ཚན་རིག་པ་དེ་ཚོ་གི་བཤད་ཡག་སྔ་ཤོས་ཡོད་མ་རེད་ཟེར་ལ། དེ་ཚོ་ང་ཚན་རིག་ཡག་པོ་ཞིག་ཤེས་ཀྱི་མེད། རྒྱ་མི་སློབ་གྲྭ་འགྲོ་དུས་འཛིན་གྲྭ་བརྒྱད་པའི་སྐབས། འཛིན་གྲྭ་བརྒྱད་པ་ཟེར་དེ་རེད་ད། 四年级 ལོ་རིམ་བཞི་པ་ལབ་དགོས། ལོ་རིམ་བཞི་པ་འཛིན་གྲྭ་བརྒྱད་པ་ཆགས། ལོ་རེ་ལ་འཛིན་གྲྭ་གཉིས་གཉིས་འགྲོ་ཟེར་རྒྱ་མི། ང་ཚོ་སྤུ་གུ་ཆུང་ཆུང་སྐབས་རེད་ད། དེ་རིང་སྐབས་སུ་འགྱུར་བ་འགྲོ་ཚར། འོ་དེའི་ནང་ལོགས་ལ། 科学 ཡོད་རེད། 科学 ཡོད་རེད། དེ་ནས་科学 མགོ་ནས་མར་ག་རེ་ཡོད་རེད་ཟེར་ན། མི་ཨུ་ཚུགས་ཆེ་ན་རྒྱ་བོ་འདྲ་དེར་མི་རྫིག་པོ་དེ་འདྲའི་པར་མང་པོ་བཞག་དེ་སོང་། 科学家 དེ་ཚོ་རེད་ཟེར། ད་ཚན་རིག་གི་ཞི་བདེ་གསར་འབྱེད་པ་དང་ཚན་རིག་གི་ཞི་བདེ་གསར་འཛུགས་པ་དེ་ཚོ་མི་སྣ་ངོ་སྤྲོད་ལ་བཟོ་འདྲ་ཟེར་ར། དེ་རིང་ན་དེ་འདྲའི་འོ་ལ་དེ་ནས་ཚན་རིག་ས་བཅད་མ་གཏོང་ཚོགས་ཅིག་འདུག་དེ་མ་གཏོགས་ཅི་ཤེས་ཀྱི་མེད། ད་དེ་ཤེས་ས་དེབ་ཀློག་པ་ཙམ་རེད། དེ་ནི་དེབ་ནང་ལོགས་ལ་བྱས་ཙང་། འཇིག་རྟེན་ཁམས་ཤེས་བྱ་དེ་ཚོ་གང་ག་འདོན་འདི་སྐབས་ལ་དེ་ནི། སྐྱེ་དངོས་རིག་པ་ཟེར་ནས་རྩྭ་དང་ཤིང་དང་། དེ་ནི་རི་དང་བྲག་ལ་སོགས་པའི་དངོས་པོ་དེ་སྐྱེ་དངོས་རིག་པའི་ཁོངས་ལ་ཞོག་ནས། དེ་ནི་སྲོག་ཆགས་རིག་པ་ཟེར་དེ་ལས་ཡར་བརྒལ་ནས། སྲོག་ཆགས་དེ་ཚོ་ཡང་སྐྱེ་དངོས་རེད། དེ་ནི་སྐྱེ་དངོས་སྤྱི་པ་དང་མ་འདྲ་བ། དེ་ལ་དེ་ནས་འབུར་དུ་ཐོན་པའི་གི་ད་སྐྱེ་དངོས་གཞན་དག་ཅིག་ལ་སྲོག་ཆགས་རིག་པ་ཟེར་ནས་ཚུར་བཞག་དེའི་ནང་ལོགས་ལ་དེ་ལྷ་དང་མི་དང་ལྷ་མ་ཡིན་ཟེར་དེ་འདྲའི་སྐད་ཆ་ཆེ་བ་ལོ་མ་རེད། དེ་ནས་སྟག་དང་ཟོག་དང་སེང་ཆེན་ལ་སོགས་པའི་སྒོ་ཟོག་ཡིན་ན་རེད། སྟག་དང་གཟིག་ལ་སོགས་པའི་གཅན་གཟན་ཡིན་ན་རེད། ཤ་བ་གནའ་བ་དགོ་བ་ལ་སོགས་པའི་རི་དྭགས་ཀྱི་རིགས་ཡིན་ན་རེད། ད་ག་ནང་བཞིན་ཆུ་ལ་གནས་པའི་སྲོག་ཆགས་ཡིན་ན་རེད། རྐང་ལ་གནས་པའི་སྲོག་ཆགས་ཡིན་ན་རེད། སྲོག་ཆགས་རིགས་དེ་ཚོ་གང་ག་ག་འདྲ་བྱས་ནས་བྱུང་བ་རེད། དེ་ནས་སྲོག་ཆགས་ཡོངས་སུ་རྫོགས་པ་དེ་མཐའ་དོན་ན་རྡུལ་ཕྲན་ལ་མ་ལྟོས་པར་ཁྱོན་ནས་མེད་པ། རྡུལ་ཕྲན་རང་བཞིན་གྱིས་ཡིག་བྱས་ནས་གྲུབ་དགོས་པའི་དངོས་པོ་དེ་བཤད་ཡོད་རེད། དེ་ནས་དེ་ཡིན་ན་ཡིན་གཅིག་མིན་གཅིག་གི་རྣམ་ཤེས་ཟེར་མཁན་ཞིག་ཡོད་དགོས་པ་དང་། སྐྱེ་བ་སྔ་མ་ཟེར་མཁན་དང་སྐྱེ་བ་ཕྱི་མ་ཟེར་མཁན་ཡོད་དགོས་ཡ་གང་ཡང་ཡོད་མ་རེད། ཚན་རིག་པས་བཤད་སྟངས་བྱས་ཡོང་དུས་སྐབས། དེ་འདྲ་བྱས་ཡོང་དུས་སྐབས་ལ་བྱས་ཙང་ཚན་རིག་པས་སྐྱེ་བ་སྔ་མ་ཡོད་མ་རེད་མེད་ཟེར་ནས་ད་ལྟ་བར་དུ་སུ་གཅིག་གིས་ཐག་བཅད་གཏན་འབེབས་བྱས་ནས་ད་རྡོ་རྗེ་བཀའ་བློན་གནང་བ་ནང་བཞིན་སུ་གཅིག་གིས་བཟོ་མྱོང་ཡོད་མ་རེད། དེ་སྐྱེ་བ་སྔ་ཕྱི་མེད་ན་ཡང་ཆོག་པ། ཡོད་མི་དགོས་པའི་གི་ཐོག་ནས་སྲོག་ཆགས་དེ་ཚོ་གྲུབ་པའི་གི་རིམ་པ་དང་འཕེལ་བའི་གི་རིམ་པ་དང་ད་རྒྱས་པའི་རིམ་པ་དེ་ཚོ་ཡོང་ཆོག་གི་འདུག་ད་ནང་བཞིན་གྱི་སྐྱེ་བ་སྔ་ཕྱི་མེད་ཟེར་ནས་ལ་ཚན་རིག་པ་དེ་ཚོ་ཐག་བཅད་བྱས་ནས་བཤད་བྱུང་རྒྱུ་དེ་འདྲ་ཟེར་བ་མ་རེད། དེ་ནི་སྐྱེ་བ་སྔ་ཕྱི་ཡོད་དགོས་ཡ་གི་གནད་དོན་ཟིག་ག་གེ་ཅིག་ཁོ་ཚོ་གི་ངོས་འཛིན་བཟོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་ནི་བྱས་ཙང་ཚན་རིག་པའི་གི་བཤད་སྟངས་བྱས་ན་སྐྱེ་བ་སྔ་ཕྱི་ཡོད་ན་ཆོག་གི་འདུག་མེད་ན་ཆོག་གི་འདུག་མེད་ན་སྲོག་ཆགས་གྲུབ་ཐུབ་ཀྱི་འདུག་ཟེར་ཡ་དེ་ཚན་རིག་པའི་གཞུང་ལུགས་ལ་བཤད་བཞག་ཟེར་དེ་རེད། དེ་ང་བཤད་སྟངས་གྲ་རྒྱས་པོ་དང་ཞིབ་ཚགས་པོ་དང་སྤུས་དག་པོ་དང་ཁུངས་བཙན་པོ་དེ་ནི་གང་ཡང་ཤེས་ཀྱི་མེད། དེ་རགས་ཙམ་ཙམ་མ་གཏོགས་ཤེས་ཀྱི་མེད། ཨོ་ངས་ཁོ་ལ་བྱས་ཙང་ཚན་རིག་པའི་གི་བཤད་པ་གི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ན་ཆོག་ནི་རེད། མེད་ན་ཆོག་ནི་རེད། ཡིན་གཅིག་མིན་གཅིག་ཡོད་དགོས་ཡ་གལ་ཡོད་ལ་མ་རེད། ཡོད་པ་ལ་ལྟོས་མི་དགོས་པའི་ཐོག་ལ་སྲོག་ཆགས་གྲུབ་ཆོག་པ་དེ་ཁོང་ཚོའི་གི་གཞུང་ལུགས་ནང་ལ་བཤད་སྟངས་དེ་འདྲ་བཤད་ཡོད་ལ་རེད། ཡིན་ན་ཡང་ཚན་རིག་པ་ནང་ཆོས་ལ་དོ་སྣང་བཟོ་མཁན་ཁག་ཅིག་གིས་ཨ་ནི་ཚན་རིག་གཞི་བཟུང་བྱས་ན་སྐྱེ་བ་སྔ་ཕྱི་ཡོད་ཆོག་གི་འདུག་ལབ་ཡ་དེ་འདྲས་བྲིས་འདུག་ང་དེ་མཐོང་མྱོང་བྱས་ཙང་ད་དེ་ཚོ་བྲིས་འདུག་ཟེར་བཤད་ག་ན་མ་ད་ངས་ཤེས་ཀྱི་ཡོད་མ་རེད་བ། ད་མི་གཞན་དག་བཤད་སྟངས་འདི་རེད། ཨོ་དེ་འདྲས་བྱས་ནས་ལ་ང་ཡིན་ན་ཚན་རིག་པའི་སྐྱེ་བ་སྔ་ཕྱི་མེད་ན་ཆོག་པའི་རྒྱུ་མཚན་དང་། ཆོས་ལུགས་པའི་ལུགས་ལ་སྐྱེ་བ་སྔ་ཕྱི་མེད་ན་མི་ཆོག་པ་ཡིན་ག་དེ་གཞུང་ལུགས་ནས་བཤད་སྟངས་ཅིག་ངས་འདི་འདྲས་འདུག་ཟེར་ནས་ངས་ཁྱོད་རང་བཤད་ཐུབ་ཀྱི་རེད། ཁྱེད་རང་ང་ལ་དྲིས་པ་ནང་བཞིན་གྱི་དེ་ཁོང་གཉིས་གཅིག་འགྲིག་པ་རེད་གཅིག་མི་འགྲིག་པ་རེད་དེ་ངས་བཤད་ཤེས་ཀྱི་མ་རེད། བཤད་ཐུབ་ཀྱི་མ་རེད། རྒྱུ་མཚན་ངས་ཀྱི་སྐྱེ་བ་སྔ་ཕྱི་ཡོད་པ་ཤེས་ལ་མ་རེད། མེད་པ་ཤེས་ལ་མ་རེད། ངས་ཁོ་ལ་དེ་འདྲས་ལབ། དེ་ནས་དེ་ཡོད་མེད་ཁོ་རང་དངོས་པོའི་ངོ་བོའི་ཐོག་ནས་ཤེས་མེད་ལ་མ་ལྟོས་པའི་ཕྱོགས་གཉིས་ཀའི་གི་གཞུང་ལུགས་ཀྱི་བཤད་སྲོལ་དེ་ཤེས་པ་ཙམ་གྱིས་དེ་ལ་དགེ་མཚན་ཆེན་པོ་བརྩི་ཆོག་མདོ་དབུས་དགེ་བཤེས་ཤེས་རབ་རྒྱལ་མཚན་གྱིས་ཀུན་ལ་མཁས་ན་ཐམས་ཅད་མཁྱེན་པ་ཟེར། ཁོ་གནས་ལུགས་ངོ་མ་དེ་མ་ཤེས་ན་ཡང་གནས་ལུགས་དེ་དང་འབྲེལ་བའི་གི་གཞུང་ལུགས་ཤེས་པ་དེ་ཡང་གལ་ཆེན་པོ་ཞེ་དྲག་རེད་བརྩི་ཆོག་གནས་ལུགས་དང་ཁ་ཐག་ཉེ་བོ་ཅིག་ས་བཅག་ཚར། ཨོ་དེ་ས་ངས་ཁོ་ལ་དེ་འདྲས་ཞུས། དེ་ནས་ཁོང་འདི་ལ་དགའ་བསུ་ཆེན་པོ་ཐུགས་རྗེ་ཆེ་གི་རེད། དགའ་བོ་ཞེ་དྲག་བཟོ། དེ་ནས་ངས་ད་དུང་དེའི་འོག་ནས་མ་བཤད་ཡ་ཁ་ཤས་ལས་བསྡད་འདུག་དེ་ནས་ང་དུས་ཚོད་ཡོང་གི་མི་འདུག་ང་ཆུ་ཚོད་9་པའི་ཐོག་ལ་རོ་དོ་མ་པཎྜི་ཏ་མཉམ་དུ་བྱས་ནས་བོད་སྐད་མི་མཁས་པ་ཆེན་པོ་བྱས་ཏེ་མཉམ་དུ་འཛོམས་ནས་ང་ཚོའི་ཞོགས་ཀས་ཁ་ལག་ཟ། སྐད་ཆ་ཁ་ཤས་བཤད་ཡག་གི་ཆེད་དུ་ང་དུས་ཚོད་བསྒྲིགས་ཚར། དེ་ནས་ཁོང་གིས་ཡང་དུ་ངེད་ཀྱི་ང་ལ་ཁ་པར་ཟེར་ལས་རོ་དོ་མ་པཎྜི་ཏ་རེད་ཟེར། དེ་ནས་ཁ་པར་དེ་ངས་སྐད་ཆ་བཤད་ཀྱི་བཤད་ཀྱི་ཁོང་གིས་མཉམ་དུ་པར་རྒྱག་ཟེར། དེ་ནས་ངས་ཁོ་ལ་དེ་པར་དེ་མ་ཟེར། ཨ་ནི་ཁྱོད་དེ་པར་དེ་རྒྱག་དུས་ག་ལ་ང་ལ་ཆེ་མཐོང་ཚིག་ཡག་པོ་ཞེ་དྲག་བྱས་ནས་རྒྱག་པ་རེད། མི་གཞན་པའི་གི་མའི་པར་དེ་ཐོག་དུས་ག་ལ་ངས་ཀྱི་ཁ་པར་ཉན་གི་ཉན་གི་བྱས་ཁྱོད་རང་འདྲ་པར་རྒྱག་དུས་ངས་ཀྱི་ཁྱོད་ལ་མཐོང་ཆུང་བཟོ་ཡག་རྣམ་པ་ཆགས་འགྲོ། དེ་ཚོ་ཡག་པོ་ཡོད་ལ་མ་རེད། གུས་ཞབས་མེད་པ་ཆགས་འགྲོ། དེ་མ་ཟེར་ཅིག་དེ་ནས་པར་གསར་པ་ཅིག་རྒྱག་ནས་ངས་ཁོང་གི་ནང་ཕེབས་སོང་། དེ་ནས་དེ་དུས་དེ་མ་གཏོགས་ངས་ཀྱི་ལས་རྒྱག་ལོང་རག་མ་སོང་། ད་དེའི་རྗེས་ལ་ཉིན་གུང་རྒྱབ་ལ་ཆུ་ཚོད་4་པ་དང་ཕྱེད་ཀ་ཡང་མིན་དེ་འདྲའི་རྗེས་ལ་ང་རང་ཡོད་ས་ཁང་པ་ནས་ཚུར་ཡོང་དུས་སྐབས་ལ་ལམ་ཁ་ཁ་ལ་ཡང་བསྐྱར་ཁོང་མཇལ་སོང་། དེ་ནས་ངས་ད་ནངས་ཞོགས་ཀས་ཐུག་ངས་དེ་རེད་བ་སོང་། ང་གཉིས་ད་ནངས་ཞོགས་ཀས་ཐུག་རོགས་ང་དེ་ཡིན་ཟེར། དེ་ནས་ངས་ཁོ་ལ་ཡང་བསྐྱར་ཞིག་ཁྱོད་ཕ་ཡུལ་ག་ནས་ཡིན་ཁོ་འཇོ་མདའ་ཡིན་ལགས་ཟེར་གོ། ད་ལྟ་ངས་དེ་གསལ་བོ་རང་ཅིག་ངས་དྲན་གི་མི་འདུག་ཡང་འདི་དྲ་ཐོག་བཞག་བཞག་ནས་ངས་སྐད་ཆ་འདི་སྐྱག་རྫུན་མ་ཡིན་པའི་དཔང་རྟགས་འཐེན་ཐུབ་པ་ཅི་རེད་ཟེར་ན་ཁོར་ངའི་དྲ་རྒྱ་ཉན་མཁན་ཡོད་རེད། དེ་འདི་ཁོང་གིས་ཉན་ན་འདིའི་འོག་ལ་ཡ་ང་ཡིན་ཟེར་ནས་ཤེས་ཟེར་བྲིས་ཡོད་རོགས་གྱིས། དེ་ངས་དེ་ཚོ་སྐྱག་རྫུན་མ་ཡིན་པ་འཚོལ་ཡག་ཆེད་དུ། དེ་དུས་ངས་ཁོ་ལ་ཟེར། ངས་ད་ནངས་ཞོགས་ཀས་ང་བྲེལ་ལག་གི་ཁྱོད་ལ་ལན་ཆ་ཚང་རྒྱག་ཐུབ་པ་རེད། ད་དུང་ཁྱོད་ལ་དྲི་བའི་ཟ་ཆུ་ཆུ་ལན་ཆུ་ཆུ་ཅིག་ཞུ་ཡ་ཡོད་ཟེར། འོ་དེ་ག་རེ་རེད་ཟེར་ངས་ཁོ་ལ་དེ་ཞུས་ཡོད། དངོས་པོ་ག་འདྲ་བྱས་ན་དེ་གི་རང་བཞིན་རྙེད་པ་དང་མཐའ་མ་དེ་ག་ཐེ་ལ་རྙེད་དགོས་རེད་ཟེར། དངོས་པོ་རང་གི་སྟེང་ནས་རྙེད་དགོས་རེད། དཔེར་ན་བུམ་པ་དེ་མི་རྟག་པ་ཡིན་པ་ཐག་བཅད་ན་ཁྱེད་རང་བཀའ་འགྱུར་ཀློག་ནས་ལ་བཀའ་འགྱུར་གྱི་ནང་ལོགས་ནས་བུམ་པ་མི་རྟག་པ་རྙེད་ཡོད་ལ་མ་རེད། བསྟན་འགྱུར་ཀློག་ནས་བསྟན་འགྱུར་ནང་ལོགས་ནས་བུམ་པ་མི་རྟག་པ་རྙེད་ར་ཡོད་ལ་མ་རེད། ཁྱེད་རང་ནང་ལ་རིག་པ་བཙལ་ནས་ཁྱེད་རང་བུམ་པ་མི་རྟག་པ་རྙེད་ཡོད་ལ་མ་རེད། བུམ་པ་མི་རྟག་པ་དང་མཐའ་ཐུག་འདུག་ག་ལ་བུམ་པ་རང་གི་ཐོག་ལ་འཚོལ་བྱས་ནས་བུམ་པ་རང་གི་ཐོག་ནས་རྙེད་དགོས། དེ་ལ་མར་ཁེ་སི་ག་རེ་ལ་དངོས་གཙོ་རྩོད་སྒྲུབ་རིག་པ་སྨྲ་བ་དེ་ཚོ་གིས་དངོས་ཐོག་བདེན་འཚོལ། བདེན་པ་དངོས་གནས་དེ་དངོས་པོ་རང་གི་ཐོག་ནས་འཚོལ་དགོས་རེད་མ་གཏོགས་དངོས་པོ་དེ་ཕར་ཕྱོགས་དེ་བཞག་བདེན་པ་གཞན་པའི་ཅི་ས་ནས་འཚོལ་འགྲོ་ཡ་ཡོད་རེད། ང་ཚོ་གནས་ལུགས་སྟོང་པའི་དེ་བཤད་ཡ་དང་གཅིག་པ་རེད། ཨ་ནི། རང་སྤྱི་གཙུག་ཕུད་མགྲིན་ལན་ཐོར་བཞིན་དུ། འདི་ན་གླང་ཆེན་མིག་གིས་དོ་ས་དང་། མགྲིན་གྱི་འཇིགས་པའོ་སྤངས་པར་བྱེད་པ་ཡི། སྤྱན་མ་གཞན་གྱི་རྣམ་པར་འགྱུར་ཉིད་དོ་ཟེར་བ་ནང་བཞིན་བུམ་པ་ཕར་ཕྱོགས་དེ་བཞག་མི་རྟག་པ་དེ་བུམ་པའི་ཐོག་གི་མི་རྟག་པ་དེ་ཀ་བའི་ཐོག་ནས་འཚོལ་འགྲོ་ཡ་དེ་འདྲ་མེད་ལ། དེ་ཙ། རྒྱ་སྐད་ལ་实事求是ལ་དངོས་ཐོག་བདེན་འཚོལ། དངོས་པོའི་ཐོག་གི་གནས་ལུགས་ངོ་མ་གི་བདེན་པ་དེ་དངོས་པོ་རང་གི་ཐོག་ནས་འཚོལ་དགོས་རེད། འོ་བྱས་ཙང་དེ་འདྲ་ཡིན་ཙང་ནས་ཚན་རིག་པས་ག་ཚད་མི་གིས་ག་ཚད་བཤད་ན་དེ་གི་བཤད་ཡག་སྔ་ཕྱི་ཡོད་མེད་པ་ཐག་ཆད་འགྲོ་ཡ་ཅིག་དང་། ནང་པའི་གཞུང་ལུགས་ནང་བཤད་ཡག་སྔ་ཕྱི་ཡོད་པ་ག་ཚད་བཤད་ཡོད་ན་དེ་གི་སོ་སོ་གང་ཟག་སྒེར་གྱི་ངོས་ནས་བཤད་ཡག་སྔ་ཕྱི་ཡོད་པ་ཐག་ཆད་འགྲོ་ཡ་ཡོད་ལ་མ་རེད། བཤད་ཡག་སྔ་ཕྱི་དེ་ཡོད་མེད་དེ་སོ་སོ་རང་གི་ལུས་སེམས་ཀྱི་ཐོག་ནས་ཨ་ནི་བཤད་ཡག་སྔ་ཕྱི་ཡོད་པ་ཐག་ཆད་ཀྱི་རེད། གང་ཟག་གཅིག་གི་ཐོག་ནས་ད་གཞི་ནས་བཤད་ཡག་སྔ་ཕྱི་ཡོད་མེད་དེ་འཚོལ་བྱས་ནས་གང་ཟག་དེ་གི་ཐོག་ནས་བཤད་ཡག་སྔ་ཕྱི་ཡོད་མེད་ཐག་ཆད་ཀྱི་རེད། དང་པོ་བཤད་ཡག་སྔ་ཕྱི་ཕར་བཞག་བུམ་པ་འདྲ་པོ་གཅིག་གི་ཐོག་ནས་མི་རྟག་པ་འཚོལ་དགོས་ན། བཀའ་འགྱུར་ཀློག་ནས་དེའི་ནང་ནས་བུམ་པ་མི་རྟག་པ་རེད་ལ་འདི་ལྟ་ནས་འཚོལ་ཡ་དེ་མ་རེད། བསྟན་འགྱུར་ཀློག་ནས་བུམ་པ་མི་རྟག་པ་ཧ་གོ་ཡག་ཆེད་དུ་སྔགས་སྒྲོག་ཡག་བཟོ་འདྲ་དེ་ཚོ་མ་རེད། ཁྱེད་རའི་ནང་ལ་བུམ་པ་མི་རྟག་པ་འཚོལ་བ་དེ་ཚོ་བུམ་པ་མི་རྟག་པ་རྟོགས་པའི་ཐབས་ལམ་ཙམ་རེད། མཐའ་མའི་བུམ་པ་མི་རྟག་པ་རྟོགས་པ་དེ་བུམ་པ་རང་གི་སྟེང་ནས་འཚོལ་ཡས་ཆེད་དུ་བུམ་པ་རང་གི་སྟེང་ནས་རྙེད་དགོས་རེད་མ་གཏོགས་རྙེད་ས་ཡོད་ལ་མ་རེད། འོ་དེ་ཡིན་ས་ནས་བྱས་ཙང་ཚན་རིག་པས་ག་རེ་བཤད་ཡིན་ན་འདྲ་མེད་ན་འདྲ། ཨ་ནི་ནང་པས་ག་རེ་བཤད་ཡིན་ན་འདྲ་མེད་ན་འདྲ། སོ་སོའི་གི་བཤད་ཡག་སྔ་ཕྱི་ཡོད་མེད་དེ་སོ་སོའི་གི་འཚོལ་དགོས། སོ་སོའི་འཚོལ་ནས་རག་སོ་སོའི་འཚོལ་ནས་རག་པའི་ཉིན་མོ་དེ་ལ་ད་སོ་སོའི་གི་དགོས་ཡ་དངོས་པོ་ཅིག་རག་རེད། ཨོ་ངས་ཁོ་ལ་དེ་ཞུས། ངས་ད་ནང་ཁྱོད་ལ་ཞུ་ཡ་ཅིག་རྗེས་གར་ས་ཞུ་ལོང་རག་མ་ཞུས། ཨོ་དེ་ཞུས། ད་ནི་ད་དེའི་འོག་ནས་མར་ལ་ཨ་ཁྲི་ལྡེ་ཟེར་ཞུ། བྱས་ཙང་ད་འོ་ན་ང་ལ་དྲིས་ན་ཁྱེད་རང་གིས་བཤད་ཡག་སྔ་ཕྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡིན་པས་ཟེར་ན་ངས་ངོས་འཛིན་བྱེད་ཀྱི་ཡིན། ག་རེ་བྱས་ངོས་འཛིན་བྱེད་ཀྱི་རེད། སྤུ་གུ་ཆུང་ཆུང་སྒང་ནས་བཤད་ཡག་སྔ་ཕྱི་ཁས་ལེན་ས་གི་ལུང་པ་ཅིག་ལ་བྱས། དགེ་བའི་བཤེས་གཉེན་མཁས་པ་ཆེན་པོ་མང་པོ་ཅིག་གིས་བཤད་ཡག་སྔ་ཕྱི་བྱང་ཆུབ་ལམ་གྱི་རིམ་པའི་རྣམ་གཞག་དེ་ཚོ་མང་པོ་བཤད་ཚར་ཤག་གདན་སའི་དགེ་བཤེས་གཞན་དག་དང་འདྲ་གི་མེད། ང་ཚོ་ཆོས་གཞི་ནས་ཉིད་ནས་རྒྱལ་བའི་བསྟན་པའི་སྒོ་ཞུགས་དུས་ནས། བྱང་ཆུབ་ལམ་གྱི་རིམ་པའི་ཁྲིད་དེ་ཚོ་ཡང་ནས་ཡང་དུ་ཁྲིད། ཨ་ནས་ཡང་དུ་ཁྲིད། ཡང་ནས་ཤང་དུ་ཁྲིད། ལམ་རིམ་ས་བཅད་ཚོ་བློར་ཁྲ་ཁྲ་བྱས་ནས་ཟིན་གྱི་ཕ་ཡུལ་ནས་ཡོང་དུས་ག་ནས་ལམ་རིམ་མི་བློ་ཐོག་ནས་ཕར་བཤད་ག་ནས་ཁྲ་ཁྲ་བཤད་ཡོང་མཁན་བྱས་ནས་ལས་དེ་འདྲ་ཡིན་ཙང་ནས་བཤད་ཡག་སྔ་ཕྱི་ལས་བསམ་པའི་ངོས་འཛིན་བྱེད་དགོས། ངོས་འཛིན་དེ་གི་བཤད་ཡག་སྔ་ཕྱི་ཧ་གོ་ཡོད་རེད་ཟེར་ན། ཧ་གོ་ཡག་གི་བློ་དེ་མངོན་སུམ་དང་རྗེས་དཔག་གཉིས་མ་གཏོགས་ཡོད་མ་རེད། དེ་གཉིས་ཀ་ཧ་གོ་མེད་ད་ང་ཚོས་ག་དུས་ཡིན་ན་བཤད་ཡག་སྔ་ཕྱི་རེད་བསམ་པའི་ཐག་གཙང་བཅད་བཟོ་ཡག་གི་བློ་བྱེད་པ་རེད། ཐག་གཅིག་འཛིན་བྱེད་ཡག་གི་བློ་བྱེད་པ་རེད། འོ་འདི་གི་ད་སྒྲ་ཡངས་པའི་དབང་དུ་བཏང་ནས་བཤད་ན་དེ་གི་བཤད་ཡག་སྔ་ཕྱི་ཧ་གོ་བ་རེད་ཟེར་ལབ་དགོས་རེད། བཤད་ཡག་སྔ་ཕྱི་རྟོགས་པ་རེད་ཟེར་ལབ་དགོས། བྱས་ན་དེ་གི་བློ་དེ་ཡང་རྩད་བཅད་འགྲོ་ན་ག་པར་ཐོན་འགྲོ་དགོས་ལ་ཟེར་ན། ང་ཚོའི་གི་ འདི་ཁོག་པའི་ནང་ལོགས་ལ་བློ་རིག་འདི་ཟེར་མཁན་ཅིག་ཡོད་རེད། ཚད་མ་ཡིན་མཁན་གཉིས། ཚད་མ་ཡིན་མཁན་ལྔ་ཡོད་རེད། བཅད་ཤེས་ལོག་ཤེས་ཐེ་ཚོམ་ཡིད་དཔྱོད་ནོར་ལ་མ་ངེས་པ་ལ་ཟེར་ནས་བློ་ལྔ་ཡོད་རེད། དེའི་ནང་ལོགས་ནས་ཡིད་དཔྱོད་ཟེར་མཁན་དེ་རེད། ཡིད་དཔྱོད་ཟེར་མཁན་དེ་ག་རེ་རེད། རང་ཡིན་དེ་དཔྱད་ལྡན་དངོས་གནས་དེ་མ་མཐོང་ན་ཡང་མཐའ་གཅིག་འཛིན་བྱེད་ཀྱི་དེ་རེད་བསམ་པའི་ངོས་འཛིན་བྱེད་ཡག་བློ་དེ་ལ་ཡིད་དཔྱོད་ཟེར། དེ་གི་དེ་སྔོན་དུ་རྟོགས་ཡོད་མ་རེད། དེ་འདྲ་སོ་སོ་ཡིན་བསམ་པའི་གི་དང་ཚོར་བ་དེ་ཤུགས་ཆེན་པོ་ཞེ་དྲག་ཡོད་ཙང་ནི། ཨ་ནི་དེ་ག་རེ་ལབ་ཆོག་གི་རེད་ཟེར་ན། ཡིད་དཔྱོད་རྟོག་བློར་བཞེད་པ་ནི། ཡིད་དཔྱོད་ཙམ་གྱིས་རྟོགས་ལ་དགོངས་ཟེར་ནས་སྐྱེས་བུ་དམ་པ་ཁ་ཤས་ཡིད་དཔྱོད་ཀྱིས་རྟོགས་ཀྱི་རེད་ཟེར་ནས་ལབ། ཡིད་དཔྱོད་ཀྱིས་རྟོགས་དེ་སྔོན་རྟོགས་ཡོད་ལ་མ་རེད། དེ་སྔོན་རྟོགས་པ་ལ་མངོན་སུམ་དང་རྗེས་དཔག་གཉིས་མ་གཏོགས་གཞན་པའི་གི་ཡིད་རྟོགས་ལ་མ་རེད། བྱས་ན་ཡིད་དཔྱོད་ཀྱིས་རྟོགས་ཟེར་དེ་ག་རེ་རེད་ཟེར་ན། ཡིད་དཔྱོད་རྟོག་བློར་བཞེད་པ་ནི། ཡིད་དཔྱོད་ཙམ་ཡིད་དཔྱོད་ཀྱི་ཨ་ནི་དོགས་པ་ཐེ་ཚོམ་གང་ཡང་མ་ཟ་ནས་དེ་རེད་བསམ་པའི་གི་ད་ཚོར་ཤུགས་དེ་ཆེན་པོ་ཡོད་ཙང་ནས་དེ་ལ་རྟོག་ཟེར་ནས་ཐ་སྙད་བཞག་ཡོད། ཐ་སྙད་དེ་དབང་དུ་དེ་རྒྱ་གི་དབང་དུ་བཏང་ནས་བཤད་ན་ཐ་སྙད་རགས་པ་དེ་གི་ཁ་གཞུང་དང་འདྲ་མ་སོང་སྒོ་གཞུང་དང་འདྲ་མ་སོང་ན་དེ་རྒྱ་བའི་ཐོག་ནས་བཤད་ན་ད་ངས་མི་རྟག་པ་རྟོགས་མ་རེད་ཞེས་ང་ཞིག་རྟོགས་ཟེར་ལབ་ཆོག་དེ་ངའི་ཐོག་ལ་རྟོགས་པ་དེ་མ་རེད། དེ་ངའི་ཐོག་ལ་མཐའ་དཔྱོད་དེ་ཕྱིར་ལྐོག་གྱུར་པ་དེ་དཔྱད་པ་ནི་དཀའ་བ་ཡིན་ཟེར་རྟོགས་ཡོད་ལ་མ་རེད། གནས་ལུགས་དེ་ཚོ་ཧ་གོ་བ་བྱས་བྱས་ནས། ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་དང་དགེ་བཤེས་ལོ་མང་ཚར་གཅོད་གཉིས་རྩོད་པ་རྩོད་ཡ་འདི་གའི་དེ་ཚོ་ང་ཚོ་ལ་མཁས་པའི་གི་རྒྱན་ཆ་བཙུགས་དགོས། ད་ལྟ་བར་དུ་ང་ཚོ་ལ་ས་དགེ་བཀའ་རྙིང་བོན་དུ་བྱས་པའི་ནང་ལ་ས་དགེ་གཉིས་སུ་བཀའ་འགྱུར་བོན་སུ་འབྲི་སྟངས་འབྲི་སོ་དེ་སོགས་ཀྱི་ལྟ་བ་ཐོག་ལ་རྩོད་པ་མང་པོ་རྩོད་པ་རེད། དགག་བྱ་མང་པོ་ཟེར་ཡིན་ན་ཤུགས་གཅིག་གཅིག་པོ་རེད་དེ་ནང་བསྟན་རིག་པ་སྐྱུག་པོ་གཅིག་གི་ཐོག་ནས་རྩོད་ནས་བསྡད་དེ། ད་དེ་རིང་ཁ་སང་ང་ཚོ་གོམ་པ་གང་ཡ་འདུ་ཤེས་བྱས་བྱས་ནས་མི་གིས་བཤད་ཆོག་ཆོག་གི་ཚན་རིག་དང་ང་ཚོས་བཤད་ཆོག་གི་ནང་བསྟན་གཉིས་རྩོད་པ་རྩོད་ཐུབ་ཡ་དང་བགྲོ་གླེང་བཟོ་ཐུབ་ཡ་ཅིག་བྱུང་ན། དེ་ང་ཚོ་གོམ་པ་པོ་འདི་པི་བཟོ་རེད། ང་ཚོས་དགའ་བསུ་ཆེན་པོ་བྱེད་དགོས། ཁོང་རྣམ་པས་ཀྱི་རྩོད་པ་རྩོད་དེ་ཨི་ཟི་རལ་དང་ཨི་རན་གཉིས་ཀྱི་མེ་ཤུགས་དང་འབར་རྫས་རྒྱག་ནས་གཏོར་སྐྱོན་བཟོ་ཡག་རྩོད་པ་དེ་མ་རེད། དམག་འཁྲུག་གི་རྩོད་པ་དེ་ཚོ་གཏོར་སྐྱོན་གྱི་རྩོད་པ་རེད། མཁས་པའི་གི་རྩོད་པ་དེ་ཚོ་རིག་པ་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། ལྟ་གྲུབ་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། རིག་གནས་ཡར་རྒྱས་འགྲོ་ཡག་གི་རྩོད་པ་རེད། དེ་རིག་གནས་ཡར་རྒྱས་འགྲོ་ཡག་གི་གནད་དོན་དེ་ཡིན་པ་ཧ་མ་གོ་ནས། མི་ལུས་བཟོ་གཟུགས་བཟོ་འདྲ་པོ། ཕག་གི་བཟོ་འདྲ་པོ་དང་ཁྱི་གི་བཟོ་འདྲ་པོ་དེ་འདྲ་ཁ་ཤས་ཁ་ཤས་དེ་ནི། ཁ་ཤས་ཀྱི་ཕར་ཕྱོགས་བཟོ་འདུག་འདུག་ཅེས་ཁ་ཤས་ཀྱི་ཚུར་ཕྱོགས་བཟོ། ཁ་ཤས་ཤ་ཚ་བསྡུས་ཤོག་དེ་ཆོས་ལུགས་ལྟ་གྲུབ་ཁྱེད་ཀྱིས་བྱས་ནས་དེ་ནས། དྲ་རྒྱ་ནང་གོ་རྒྱུ་མོ་རྒྱུ་ལ་བསྡད་འདུག་གཉིས་པ་དེ་ལུང་པ་ཅིག་དྲི་ཚད་དེ་བྱས་ནས་གོ་རུང་གོ་རྒྱུ་མོ་རྒྱུ་ལ། དེ་ཉིད་དུ་དེ་འདྲའི་གོ་རྒྱུ་མོ་རྒྱུ་ལ་བསྡད་མཁན་དེ་ཚོ་ལ་ཕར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 ་རྩད་བཅད་ནས་དེ་ཚོ་ལ་ཤེས་རྟོགས་ཀྱི་ཤེས་རབ་ཐིགས་པ་གཅིག་ཡོང་། རྒྱང་ཐག་ཡིན་ཏེ་སྐར་མ་5་ཡོད་མ་རེད། དེ་ནི་ད་ཁོ་པའི་ནི་ཡོད་པ་དེ་ཤོག་དུ་རིག་འདུག་རྨུགས་བསྡད་དེ་སོ་དེ་མ་གཏོགས་གང་ཡང་ཡོད་མ་རེད། འོ་བྱས་ཙང་ཁོང་རྣམ་པས་རྩད་བསྡད་པ་དེ་ཚོ་ང་ཚོའི་གི་ང་ཚོའི་ལུས་སྐུ་རེད་ཟེར་གཅིག་གིས་རྩེད་རིགས་ཆེ་རིགས་ཆེ་བ་མ་རེད། ལུས་སྐུ་རེད་ནི་དེ་ངས་དམག་ཆེན་གཉིས་པའི་སྐབས་ལ་ང་ཚོ་གི་ལུང་པའི་ནང་ལ་མེ་མདའ་རྐང་གཅིག་རྒྱག་མཁན་སུ་གཅིག་བྱུང་ཡོད་ལ་མ་རེད། འཛམ་བུ་གླིང་ལ་འབར་རྫས་ཆེ་ས་ནས་བདུན་ཕྲན་མཚོན་ཆ་ཡོད་རིགས་བྱས་བསྡད་ས་གི་ད་ཧ་དེ་འདྲའི་མང་པོ་ཐོན་ཡོད་ལ་རེད། ང་ཚོའི་ལུང་པའི་ནང་མདེའུ་རྐང་གཅིག་ཡོད་མཁན་སུ་བྱུང་ཡོད་མ་རེད། འདི་གི་ཡོད་ས་གི་རྒྱ་ཧ་གྲལ་དུ་མི་གི་གྲལ་ལ་བརྩིས་ཡོད་མ་རེད། ད་ལྟ་ཡང་ང་ཚོ་ཚན་རིག་པ་དེ་ཚོ་གིས་ང་ཚོར་ཚིག་རྩེད་རྒྱག་རིན་འདྲ་ཟིག་ཆེ་ཆེ་ཆེ་བོ་མ་རྩེད་ར་རྒྱག་མཁན་འདྲ་ཟིག་སླེབས་ཞུས་ན་དེ་མཉམ་པོ་ལ་གྲ་སྒྲིག་བཟོ་དགོས། གྲ་སྒྲིག་བཟོ་སྟངས་དེ་ག་འདྲས་བྱེད་དགོས། ད་ལྟ་ཁོང་རྣམ་པ་གཉིས་ཀྱི་རྩོད་པ་རྩོད་པ་དེ་གི་ནང་བཞིན་ད་ག་ལེ་ག་ལེ་ཡར་རྩེད་ནས་འགྲོ་ན་ད་རྗེས་མ་ང་ཚོ་ནང་ལ་ཚན་རིག་གི་རྩོད་པ་རྒྱག་མཁན་སླེབས་ཞུས་ན་དེ་དུས་སྐབས་ལ་ད་ཁ་གཏད་དང་འདྲ་མ་ཤེས་ན་ཆུ་ཤུལ་སུ་ལྕགས་ཐོན་འགྲོ་བ་ཆེ་ཞིང་། དེ་འདྲས་བྱས་ནས་མེད་ནས་བསྡད་བསྡད་ན་ང་ཚོའི་ཟས་ཟ། ཡང་ཧེ་སི་བལ་གྱི་བོད་ལ་སྔོན་མ་དམག་ལས་རྒྱང་རྩེ་ནས་ཚུད། བོད་དེ་ས་བཙན་པོ་རེད། ལས་སླ་པོ་ཡོད་མ་རེད་དྲན་ནས་མེ་ཤུགས་བཞི་ཙམ་གྲ་སྒྲིག་བྱས་དམག་4000་ཙམ་ཁྲིད་ནས་སླེབས། དེ་སྔོན་དུ་བོད་ལ་དམག་འཛིང་ཡོང་དུས་སྐབས་ལ་དམག་ལ་སྒྲིག་འཛུགས་མི་འདུག་དམག་གི་བློ་སྦྱོང་མི་འདུག་ཨ་ནི་གོ་ལག་ཆ་མི་འདུག་དེ་ཚ། ཨ་ནི་མགོ་དགུ་ཟེར་འདི་སྐབས་ལ་མགོ་བཏགས་ཤེས་ཀྱི་མི་འདུག་འབྲི་ཤེས་ཀྱི་མི་འདུག་འཛིན་ཤེས་ཀྱི་མི་འདུག་ད་ཟོ་རེ་ཁྲག་ཟེར་བཟོ་འདྲ། དེ་འདྲའི་ངོས་འཛིན་བྱེད། ཁོ་མི་ཚེ་གཅིག་ལ་དམག་འཛིང་དང་དམག་དེ་ས་བོད་པ་ལ་སྐྱོ་སུ་ཕྱིན་ནས་ཐུབ་མྱོང་མེད་ཟེར། ཁོ་བོད་པ་ལ་དམག་འཛིང་ནས་བློ་ཁོག་ཤེས་ནས་ཁོང་ཁྲོ་ལ་ཡང་ཕར་བྱོན་ནས་ཤ་ཚ་སྙིང་རྗེ་ནས་མིག་ཆུ་གཏོང་དགོས་ཡག་ཚད་ལས་སོ། འོ་བྱས་ཙང་ང་ཚོ་ད་ལྟ་འཛམ་བུ་གླིང་ང་ཚོ་ལ་ཅིག་ཚན་རིག་ན་ཅིག་ཚད་ན་དེ་འདྲའི་ཚད་ལ་ཆ་མ་ཆགས་པ་ཅིག་བཟོ་དགོས། ད་ལྟ་ནས་བྱས་ཙང་མཁན་ཆེན་ཚུལ་བློ་གྲོས་དང་དགེ་བཤེས་ལོ་མང་ཚར་གཅོད་གཉིས་དཔེ་བལྟས་ནས་ལ་རྩོད་པ་རྩོད། དེའི་རྩོད་པ་རྩོད་ཡ་དེ་ཨི་རན་དང་ཁོ་རང་ཨི་ཟི་རལ་གྱི་དམག་འཁྲུག་རྒྱག་ཡ་གི་གཏོར་སྐྱོན་དེ་མ་རེད། རིག་གནས་རིག་པ་ཡར་རྒྱས་འགྲོ་ཡ་ཆེད་དུ་ད་ངས་འདིའི་བར་ཚ་ལ་ཡ་ནན་པོ་བྱས་ནས་ཞུ་དགོས་ཡ་ཆེད་མི་མང་པོ་ཅིག་གི་གནས་ལུགས་དེ་མ་ཤེས་ནས། སྔོན་མ། ཚ་བ་མདའ་སྨྱུག་གི་ལག་ཉུལ་རེད། Thank you, sir. གལ་སྲིད་བོད་གངས་ཅན་ལྗོངས་ལ་ཚན་རིག་པ་ཅིག་རྩོད་པ་རྩོད་མཁན་སླེབས་ཞུས་ན། ག་འདྲས་ཅིག་ཆགས་ས་རེད། ངེད་ཀྱིས་ཚོད་ལྟ་བཟོ་ཡི་བྱེད་པ་རེད། ད་ནི་དགེ་བཤེས་སློབ་མ་ཚར་བཅད་ཀྱི་དེ་སྐད་ཆ་དེ་མང་པོ་བཤད་ཚར། ད་ང་ཚོ་བོད་པ་ཚོ་རྨོངས་དད་ཚིག་བསྡད་ཤག་རྨོངས་གཉིད་སྒུག་བསྡད་ཤག་ད་འདི་ཚོ་ཡང་གཉིད་དཀྲོག་ཡག་གི་ཆེད་དུ་ངས་སྐྱེ་བ་སྔ་ཕྱི་ཡོད་མེད་སྐོར་འདྲ་པོ་དང་དམྱལ་བ་ཡོད་མེད་སྐོར་འདི་ཚོ་རྩེད་མོ་རྩེ་ནས་ཚིག་ཁ་ཤས་རེ་རང་གིས་ག་རེ་བྱེད་ཀྱི་འདུག་ལྟ་གི་ཡིན་ཟེར་ནས་དེ་ང་ལ་ཐེངས་མང་པོ་ལབ་ཡིན། བྱས་ཙང་འདི་ཚོ་གི་མི་རིགས་གཅིག་གི་འབྱུང་འགྱུར་རིག་གནས་དང་འབྱུང་འགྱུར་ཆོས་ལུགས་འགན་ཁུར་ནས་ལ་བཤད་པའི་སྐད་ཆ་ཅིག་རེད་བསམ་པ་ང་ཚོར་གི་ཡོད། དེ་ཚོ་དེ་ཡང་ངས་ལོག་མེད་ཀྱི་ལྟ་བ་དེ་གི་ཐོག་ལ་ང་རྒྱབ་སྐྱོར་ཡོད། དེ་མ་གཏོགས་ཡང་ལོག་མ་གི་ཅིག་མི་གཞི་གི་བཤད་ན་དང་ཆ་སོགས་ཐོག་ལ་ང་རྒྱབ་སྐྱོར་ཟེར་དེ་ནས་ང་གང་ཡང་ཞུ་ཡ་མེད། ཡིན་ན་གནད་དོན་འདི་ཁོང་གིས་ང་ཚོ་ལ་ལམ་སྟོན་ཅིག་རེད་དྲན་འོང་། དེ་ནས་བྱས་ཙང་དེ་རྒྱབ་ལོགས་སྒྲུང་ཞིག་ང་ཚོ་སྤོ་ཆུང་ཆུང་གི་དེ་འདྲ་ཡོད་དེ། གློག་བརྙན་གཏོང་དུས་སྐབས་ལ། གློག་བརྙན་གྱི་ནང་ལོགས་ལ། འདྲེ་དེ་འདྲ་སླེབས། ཤིང་ནགས་ཟེར་འདྲེ་དེ་འདྲ་སླེབས་སྐབས་མི་ལ་སོ་རྒྱག་གྲབས་བྱེད་འོང་དུས་སྐབས་གློག་བརྙན་ལྟ་མཁན་གྱི་འབྲོག་པ་དེ་འདྲ་ལོ་ཆུང་ཆུང་མ་རེད། ད་འབྲོག་པ་ལོ་50་60་རེད། ཀི་ཟེར་ནས་སྟ་རེ་ཁྱེར་ནས་དེ་ནས་མི་གའི་གློག་བརྙན་བཞག་ས་རེ་ཡག་མགོ་ལ་ཡ་སྟ་རེ་ཁྱེར་ནས་མཆོང་འགྲོ་མཁན་དེ་འདྲ་ཡོད་རེད། དེ་རྒན་པ་དེ་ཚོ་ད་ཆོས་དེ་ཚོ་ངའི་གྲོང་པའི་ནང་ལ་ང་སྤུ་གུ་ཆུང་ཆུང་སྐབས་དེ་འདྲ་ཡོད། གློག་བརྙན་གྱི་ནང་ལོགས་ཡི་ཤིང་སྡོང་མང་པོ་ཡི་ཕར་ཚུར་སྤོས་འོང་དུས་སྐབས་ལ་སྤུ་གུ་ཚོ་མི་ནི་འཚང་ཁ་ཅིག་ནས་ཡར་བསྐྱོད་འགྲོ། དེ་རེའི་སྒོར་ཕར་བསྙག་ཚུར་བསྙག་ད་དེ་རེའི་སྒོར་ལག་པས་གི་བསྙག་ནས་ཟ་རྒྱུ་མེད་དུས་སྐབས་ལ་ཕར་ཤོག་སྤུ་གུ་དེ་ཁྱེར་འགྲོ་ཚར་ས་རེད་སོང་། དེ་འབྲོག་པ་ཁ་ཤས་ད་རེ་རྒྱག་ཕ་མ་དེ་ཚོ་བ་ཤེར་ཤེར་ཚད་སོང་། ཨོ་དེ་ཚོ་གང་ག་གི་གློག་བརྙན་ངོས་ལ་ཤར་བསྡད་འཇུག་དེ་ཚོ་དངོས་གནས་ཡིན་ཤག་ཅིག་ཤ་ཚ་ཉིད་ཀྱི་གྲོང་གསེབ་བར་བ། ཨོ་བྱས་ཙང་ང་ཚོ་འདི་ལ་ཡ། དགེ་བཤེས་སློབ་མ་ཚར་བཅད་ཁོང་དང་བོད་ཀྱི་སྐྱེ་བ་སྔ་ཕྱི་ཡོད་མེད་དེ་ཚོ་ཚན་རིག་པའི་གི་མགྲིན་ཚབ་ཅིག་བྱས་ནས་ཅིག་བཤད་འོང་དུས་སྐབས་ལ་ད་དགེ་བཤེས་སློབ་མ་ཚར་བཅད་ཅིག་ད་ཤ་ཚ་ཉིད་ཀྱི་བཟོ་བཟོ་ལ་ཐོན་དུས་དགེ་བཤེས་སློབ་མ་ཚར་བཅད་བློ་སྦྱོང་བཟོ་ས་དེ་གྲྭ་ས་ཐག་ཆོད་ཐོན་རུ་དང་དགེ་བཤེས་ཐག་ཆོད་གཏོང་ཤ་ཚ་ཉིད་ཀྱི་ནི་བཟོ་ལས་བལྟས་ཚེ་དྲག་གི་རེད། དེ་ཚོ་བཟོ་དང་མ་འདྲ་ཡི་ཁྱད་པར་དེ་འབྲི་ཤོག་ནས་ཡར་ལངས་ནས་འགྲོ་ཡ་དང་ཅིག་བྱས་དགའ་ཤོག་ནས་སྔ་མ་མེད་པ་གཉིས་དེ་ཁྱད་པར་ཙམ་རེད་མ་གཏོགས་བཟོ་དང་ཁྱད་པར་སྤུ་རྩེ་ཙམ་ཡོང་ཨ་དེ་ནི་ཁྱད་པར་གྲྭ་རྒྱན་དང་ཤ་ཚ་སྙིང་རྗེ་ལས་ངན་ཤོག་སུ་བཟོ་ཐོག་ག་ཚད་མང་སྲིད་བཤད་ཐལ་ན་དེ་ཕན་དེ་ཚོ་གང་ག་གི་ང་ཚོའི་མི་རིགས་འདི་ལ་གནོད་ཞིག་ཁོང་རྣམ་པ་ལྟ་བུའི་མཁས་པ་ཉི་མ་དང་ཟླ་བ་འདྲ་བོ་དེ་ཚོ་གི་རྩོད་པ་རྒྱག་བསྡད་དེ་ཚོ་མི་རིགས་འདི་གི་རིག་གནས་ཡར་རྒྱས་འགྲོ་ཡ་ལ་ཕན་ཐོགས། ཁོང་རྣམ་པའི་རྩོད་པ་རྒྱག་ལ་བརྟེན་ནས་བསྡད་བསྡད། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་བསྡད་དེ་ངས་ཆ་ཚང་སློང་སློང་རེད་མ་ཤེས། མགོ་ནས་མར་སློང་འོང་དེ་ག་རེ། ངེད་ཀྱི་བསམ་བློ་ནས་ག་རེ་ངོས་འཛིན་བྱས་ཟེར། བོད་མི་རིགས་ཀྱི་ཆོས་ལུགས་ཀྱི་རིག་གནས་འདིའི་ཐོག་འགན་ཆེན་པོ་ཟིག་ཁུར་ནས་དེ་བྲིས་ཤག་དྲན། འགན་ཆེན་པོ་ཟིག་ཁུར་ཅིག་མ་འོངས་པ་ལ་མུ་མཐུད་ནས་ད་ལོ་མ་ཚར་ཆེད་ང་ཚོ་ནང་ཁུལ་གྱི་མི་ཁོང་གི་འདྲ་འབག་གིས་ཨ་ནི་གློག་བརྙན་འཁྲབ་མཁན་ནང་བཞིན་གྱི་འཁྲབ་སྟོན་ཟིག་བྱས་ནས་སླེབས་པ། ད་རྗེས་མ་འཁྲབ་སྟོན་དངོས་གནས་མིན་མཁན་རྐུན་མ་འཁྲབ་སྟོན་བྱས་ནས་སླེབས་པ། ད་རྐུན་མ་འཁྲབ་སྟོན་མིན་མཁན་རྐུན་མ་དངོས་གནས་ཟིག་སླེབས་བྱུང་ན། ཨ་ནི་ང་ཚོ་འདིར་ལྐུགས་པ་བཟུང་བཟོ་འདྲ་པོ་དེ་ཚོ་ག་དེ་ག་རེ་ཟ་སྐྱོ་ས་རེད། གྲི་སྟ་རེ་ཁྱེར་ནས་བཅག་ཡ་དེ་རེད་བ། ཨོ་བྱས་ཙང་ད་ལྟ་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་བསྡད་བྲིས་ཡ་དེ་ཡི་བཟོ་འདྲ་པོ་དེ་ཚོ་མུ་མཐུད་ནས་ད་ང་ཚོས་བྲིས་ཐུབ་དགོས། དེ་སྔའི་སྐབས་དེ་ནས་སྲོལ་དེ་ཚོ་གལ་ཆེན་པོ་རེད། དེ་ནས་ད་ལྟའི་ཁ་གཏད་ག་འདྲ་སླེབས་བྱུང་ན་དེ་ལ་བལྟས་པས་མེ་མདའ་གསར་པ་བཟོ་ཤེས་དགོས། ཨོ་བྱས་ཙང་། སྔོན་མ་ལ་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བའི་སྐབས་ལ་རེད། ཨཱརྱ་དེ་བ། མུ་སྟེགས་རྟ་དབྱངས་ལ་རྩོད་པ་རྩོད་འགྲོ་ཡག་གི་ཆེད་དུ་གྲ་སྒྲིག་བྱེད་པའི་སྐབས་སུ་མགོན་པོ་ཀླུ་སྒྲུབ་ཀྱིས་ཨཱརྱ་དེ་བའི་མི་སྡེ་ཕྱི་རོལ་མུ་སྟེགས་པའི་གི་གྲུབ་མཐའ་གཞི་བཟུང་བྱས་བྱས་ཁོ་རང་དགེ་ཕྲུག་ཨཱརྱ་དེ་བ་དང་རྩོད་པ་རྩོད་རྩོད་རྩོད་བར་ཅིག་དང་ཨཱརྱ་དེ་བ་དོགས་པ་ཟ་ནས་ངའི་རྒན་དེ་དངོས་གནས་དེ་ངའི་ཐོག་ཏུ་ཕྱི་རོལ་མུ་སྟེགས་པ་རང་རེད་ཤག་ཅིག་དོགས་པ་ཟ་དགོས་དེ་ལ་ཆགས་སོང་། ག་རེ་ཟེར་དུས་སྐབས་ལ་ཁོང་གིས་ཕྱི་རོལ་མུ་སྟེགས་པའི་ལྟ་གྲུབ་གཏིང་ཟབ་ས་ནས་ཞེ་དྲག་ཤེས་ཀྱི་ཡོད་པ་ཡིན་ཙང་ད་ཁོ་ཕྱི་རོལ་མུ་སྟེགས་པའི་གི་མགྲིན་ཚབ་བྱས་བྱས། ཨ་ནི། ཨཱརྱ་དེ་བ་དང་ད་ཁོང་གཉིས་གྲ་སྒྲིག་རང་བཞིན་གྱི་ཐོག་ནས་རྩོད་པ་རྒྱག་དུས་བྱས་ཙང་ཨཱརྱ་དེ་བས་རྦད་དེ་དོགས་པ་ཟ་དགོས་ཡ་དེ་འདྲ་ཆགས་པ་རེད། འོ་དེ་ཚོ་རྒྱུས་ལོན་བྲིས་དེ་འདྲ་བྱས། འོ་བྱས་ཙང་ལོ་མ་ཚར་གཅིག་གི་དམྱལ་བ་ཡོད་མེད་དང་ལས་འབྲས་ཡོད་མེད་དེ་ཚོ་ཤོད་ར་ང་ཚོས་དོགས་པ་ཟ་དགོས་ཡ། འདི་དངོས་གནས་ཚན་རིག་པ་ཤེས་ཡག་པོ་ཤེས་རབ་པ་ར་ཟིག་ཡིན་ས་རེད་བསམ་པའི་དོགས་པ་ཟ་དགོས་ཡ་ཟེར་སླེབས་འདུག་ན་ང་ཚོ་འགྲིག་འདུག་ཁོང་གིས་ཚན་རིག་པའི་གི་མགྲིན་ཚབ་དེ་གས་ཅིག་བཟོ་ཐུབ། དེ་འདྲའི་བཟོ་ཐུབ་ཐུབ་མཁན་ཆགས་ཡོད་ན་ང་ཚོས་དེ་ལ་ཡང་ཁ་གཏད་དང་འདྲ་མ་སོང་ན་ད་གྲ་སྒྲིག་ག་རེ་བྱེད་དགོས་ཀྱི་རེད། འོ་དེ་གལ་ཆེན་པོ་རེད་མ་གཏོགས་ལོ་མ་ཚ་ཆེན་མགོ་སྟ་རེ་ལྷུས་ནས་བསད་བཞག་ན་ང་ཚོ་བོད་མི་རིགས་མཁས་པ་ཅིག་འཕྲོ་བརླག་བཏང་རེད་མ་གཏོགས་འདི་ཕན་ཐོགས་ག་གེ་ཅིག་བཟོ་ཡོད་མ་རེད། འོ་དེ་གནད་དོན་དེ་ང་ཚོས་ཧ་གོ་སོང་། དེ་བོད་ནང་ལ་མ་རེད། ཕྱི་ལོགས་ནས་ད་ལོ་མ་ཚ་ཆེན་ལ་བཀའ་བཀྱོན་གཏོང་མཁན་མང་པོ། ངས་ངོ་མ་ལོ་མ་ཚ་ཆེན་གྱི་བོད་ཀྱི་འདོད་པ་ཟེར་དགོས་ཡོད་ན་རེ་བ་ཟེར་དགོས་ན་ཕུགས་འདུན་རང་བཞིན་གྱི་བསམ་བློ་ག་རེ་ཡིན་མིན་དེ་ངས་ཤེས་ཀྱི་ཡོད་པ་ཡིན་ཙང་ནས་གསལ་བཤད་ཟེར་བ་ཡིན་པས། འོ་དེ་ནས་མཐའ་མ་ཞུ་ཡ་དེ་ཁོང་རྣམ་པ་ལྟ་བུའི་བོད་ཀྱི་མཁས་པ་ཆེན་པོ་ཉི་མ་དང་ཟླ་བ་བཟོ་འདྲ་བོ་དེ་ཚོ་ལ་ཁ་ངོ་ཡག་ཐག་བྱས་ནས་སློབ་སྦྱོང་བྱས། ཁོང་ཚོ་ནང་བཞིན་གྱི་འཆད་རྩོད་རྩོམ་པ་ལ་དོ་སྣང་བྱས། ཁོང་ཚོ་ལ་ཤོག་རིལ་དྲན་ཐག་ས་དེ་གི་རྒྱབ་ལོགས་འཇགས་ནས་བསྡད་ཁ་མ་བྱེད། དེ་རྒྱབ་ལོགས་འཇགས་ནས་བསྡད་ཁ་དེ་ཕན་ཐོགས་ཡ་ཕར་བཞག་ནས་གནོད་བྱེད་ཀྱི་རེད། ཨ་ནི་ཕ་ལ་ལྷག་བསམ་བྱས། ཕ་མགོ་སྟ་རེ་ཤོར་བྱུང་། ཕ་གི་སྣ་ཁུག་ལ་ཨ་ནི་འབུ་སྦྲང་མ་བཞག་ཡོང་དུས་སྐབས་ལ་དེ་ཕར་སྤྲོད་ཡག་ཆེད་དུ་ཕ་གི་སྣ་ཁུག་མགོ་ལ་སྟ་རེ་གཞུས་ཡོང་མཁན་བཟོ་འདྲ་པོ་དེ་འདྲས་ཆགས་ན་ང་ཚོའི་མི་རིགས་ལ་གནོད་བྱེད་པ་རེད། ང་ཚོའི་རིག་གནས་ལ་གནོད་བྱེད་པ་རེད། ང་ཚོའི་མཁས་པ་ཆེན་པོ་དེ་ཚོ་གི་མཛད་པ་དང་འཕྲིན་ལས་ལ་གནོད་བྱེད་པ་རེད། དེ་འདྲས་བཟོ་རྒྱུ་ཡོད་མ་རེད་ཟེར་བཤད། ཐུགས་རྗེ་ཆེ། འོ་ད་དེ་འདྲས་བྱས་ལ་བཞག་ཞིག་ཐུགས་རྗེ་ཆེ་གནང་།